ཀརྨ་སྒར་བྲིས་ཚད་ལྡན་གྱི་ཐང་ག་དགོས་ཀྱི་ཡོད་ན། དེའི་ཐང་ག་དེ་གསལ་འདེབས་ཀྱི་རྣམ་པ་ལྟ་བུ་འབུར་དུ་དོད་པ། གསོན་ཉམས་དོད་པོ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་དེང་སང་གི་སྤྱི་ཚོགས་ཀྱི་ཐོག་གི་ཐང་ག་གི་ནང་ལ་དེ་འདྲའི་གསོན་ཉམས་དོད་པོ་ཅིག་ཡོང་ཐུབ་ཀྱི་མི་འདུག། སྟོན་མཇུག་གི་མཚན་གཞུང་ལ་ཆར་པ་སིབ་སིབ་ཏུ་འབབ། སྟོན་ཉམས་ཀྱིས་ཕྱུག་པའི་དཔའ་བོ་དགོན་པ་རུ། དེ་རིང་སྐུ་མགྲོན་ཞིག་ཕེབས་ཡོང་། 我在以前我只看过那个木板画，他这个画这么大面积很少见到。黄金中马， 这个唐卡也是复制品，但是这个你们看看，这个是18老。我们 就是那一套。对。八邦寺噶玛噶智画派呢，它实际上直接继承了明永乐宫廷的绘画，古代的松树啊、岩石啊，那都是明代宫廷画样。但是噶智画派把它给改了，改成一个自己的风格。所以呢，这幅画呢，这种绘画风格呢，是汉藏这种最典型的一种混合的风格样式。 དཔའ་བོ་དགོན་ན་དེང་སང་འཛམ་གླིང་ཐོག་རིན་ཐང་གཞལ་དུ་མེད་པའི་ཐང་ག་རྩ་ཆེན་མང་པོ་ཉར་ཡོད་པས། ཆེད་མཁས་པ་དང་ཡུལ་སྐོར་བ་མང་པོ་མཇལ་སར་ཡོང་བཞིན་ཡོད། ལོ་རྒྱུས་ཡུན་རིང་ལྡན་པའི་ཐང་ག་འདི་དག་ནི་ལོ་ཟླའི་འཕོ་འགྱུར་གྱི་ཁྲོད་ནས་སྔར་བཞིན་ཞི་བར་གནས་ཤིང་། དད་ལྡན་མཇལ་བ་རེ་རེའི་ཚུར་ལ་བསུ་བཞིན་ཡོད་པས། དངོས་གནས་ལྷ་ངོ་མི་ངོ་འཕྲོད་པའི་མཛེས་སྡུག་གི་ཞལ་འཛུམ་རེ་རེ་ལ་གྱུར་ཡོད། པེ་ཅིང་གནའ་བོའི་ཕོ་བྲང་དངོས་མང་བཤམས་སྟོན་གླིང་གི་ཆེད་མཁས་པ་དཔའ་བོ་དགོན་དུ་འཚམས་འདྲིར་ཡོང་བའི་གནས་ཚུལ་གསན་རྗེས། སྤྲུལ་སྐུ་དབོན་རྒན་ལགས་ཀྱིས་གྲྭ་པ་ཚོ་དང་མཉམ་དུ་དགོན་སྡེ་ཡི་ནང་ཉར་ཚགས་བྱས་པའི་ཐང་ག་སྤུས་དག་རྣམས་ཕྱི་ལ་བཤམས་པ་རེད། སྤྲུལ་སྐུ་ཡིས་གོ་སྐབས་དེ་དང་བསྟུན་ནས་ཀརྨ་སྒར་བྲིས་ཀྱི་ལུགས་འདི་དྲིལ་བསྒྲགས་ཡག་མོ་བྱེད་ཐུབ་པའི་ཐུགས་རེ་བསྐྱངས་ཡོད། ཁ་སང་བཀོད་པ་ཡིན་ན། དེ་ནས་སྤྱིར་བཏང་སྔ་མ་གི་ཀརྨ་སྒར་བྲིས་དང་མ་འདྲ་བར་ཀརྨ་སྒར་བྲིས་ཀྱི་དེ་ནས་ཐང་ག་གི་རིག་གནས་འདི་ལ་ཉམས་ཆག་ཅུང་ཙམ་ཡོང་གི་ཡོད་རེད། ག་རེ་རེད་ཟེར་ཡོང་དུས་ལ། དཔེར་ན་ཀརྨ་སྒར་བྲིས་ཀྱི་ཐང་ག་འདི་དེ་ནས་འབྲི་བའི་གི་དུས་སྐབས་ན་དེ་ནས་རི་མོ་གི་དེ་ནས་སྒྱུ་རྩལ་དེ་རྩ་ཆེན་པོ་དེ་མི་བརྩི་ནས། དེ་ནས་གཙོ་བོ་གྱི་ཁྲ་ཁྲ་ཕག་པ་ལ་ཆེན་པོ་བཟོ་རྒྱུ་འདྲ་བོ་དང་། དེ་ནས་ད་རྡོ་ཚོན། ཚོན་གྱི་རིགས་ཀྱི་ནང་ནས་རྡོ་ཚོན་འདི་བེད་སྤྱོད་མ་བཏང་ནས་ཧྭ་ཤུས་ཀྱི་དེ་ནས་ཚོན་གྱི་རིགས་བེད་སྤྱོད་བཏང་ནས་དེ་འདྲ་བྱེད་ཀྱི་ཡང་མང་པོ་ཅིག་ཡོང་གི་ཡོད་རེད། དེ་ནས་ང་རང་གི་བསམ་བློ་གཏོང་བའི་ཁ་ཕྱོགས་དེ་བཤད་པ་ཡིན་ན། ད་ལྟ་ད་ལྟའི་གི་གནས་བབ་འདི་ལྟ་བུ་ཅིག་གི་ཀརྨ་སྒར་བྲིས་ཀྱི་ཐང་ག་འདི་གི་དུས་འདབ་ལ། ང་ཚོ་གི་དེ་ནས་དཔའ་བོ་དགོན་པ་གི་ངོས་དང་། དེ་ནས་ང་ད་དཔའ་བོ་དགོན་པའི་སྤྲུལ་སྐུ་ཅིག་ཡིན་པའི་གི་ངོས་ནས་ད་ཀརྨ་སྒར་བྲིས་ཀྱི་འདི་དེ་ནས་ཉམས་པ་སླར་གསོ། དེ་ནས་མི་ཉམས་སོར་ཆུད་བཟོ་རྒྱུ་དེ་གལ་ཆེན་པོ་རེད་དྲན་ནས། ད་ང་གི་ད་ལྟ་འགོ་བཙུགས་ཏེ་དེ་ནས་ཀརྨ་སྒར་བྲིས་འདི་དེ་ནས་ཚད་ལྡན་ཅིག་དང་ཚུལ་མཐུན་ཅིག་དེ་ནས་སྔ་མ་ལས་དེ་ནས་མ་ཡག་ན་ད་དེ་སྡུག་རུ་མི་འགྲོ་བ་ཅིག་གི་དེ་འདྲ་ཅིག་གི་བསམ་བློ་དེ་ཡོང་གི་ཡོད། ཀརྨ་སྒར་བྲིས་ལུགས་ཀྱི་ཐང་ག་ནི་དུས་རབས་16པར་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཀྱིས་སྲོལ་བཏོད་པ་དང་། ས་གནས་དེ་ཡི་བོད་བརྒྱུད་ནང་བསྟན་ཁྲོད་ནས་ཕྱོགས་སོ་སོར་དར་སྤེལ་བྱུང་བ་ཡིན་ལ། བཟོ་རྩལ་གྱི་བླང་བྱ་ནན་པོ་ཡོད། ཀརྨ་སྒར་བྲིས་ཀྱི་ཐང་གའི་ཚོན་མདོག་སྟུག་ལ་གཟུགས་སྣང་མངོན་གསལ་དོད་པ། མི་སྣའི་ཁྱད་ཆོས་འབུར་དུ་ཐོན་ཞིང་། ལྷ་སྐུ་ཡི་བྱད་གཟུགས་ལས་མདུན་སྣང་གི་འཚོ་བའི་གཟུགས་རིས་དང་ཞི་གནས་ལྷག་མཐོང་གི་ཤེས་རབ་མངོན་པར་གསལ་བས། སེམས་ཀྱི་སྡིག་སྒྲིབ་དག་ཐུབ་ཅིང་མ་རིག་རྨོངས་པ་ཡོངས་སུ་སེལ་ཐུབ་པ་རེད། སྐུ་གཟུགས་ཀྱི་ཆ་བྱད་དང་ཡུལ་ལྗོངས་ཀྱི་བཀོད་པ་བརྗིད་ཆགས་ཤིང་ཉམས་དགའ་བས། སུ་དང་མཐོང་སྣེ་མི་གཅིག་པ་དང་ཤེས་རབ་ཀྱི་བློ་མིག་མི་འདྲ་བ་ལས། ཚོར་བ་དང་ཤེས་རྟོགས། ཉོབ་སྣང་བཅས་སོ་སོ་སྐྱེ་ཡོང་བ་རེད། ཆུ་ཚད་འདི་སླེབས་དགོས་ན་ཆ་རྐྱེན་གསུམ་འཛོམས་དགོས། ཚོན་རྫས་ནི་རང་བྱུང་གི་གཏེར་རྡོ་ལྟར་ནས་འདོན་དགོས་ཤིང་། དེ་ལ་བརྟེན་ནས་ཚོན་མདངས་ཡུན་རིང་གནས་པ་དང་རིམ་པ་གསལ་པོ་འབྱེད་ཐུབ་པ་བྱེད་དགོས། འབྲི་རྩལ་བྱང་ཆུབ་ཀྱི་ཁྱད་དུ་འཕགས་དགོས་ཏེ། གཙོ་བོ་ལྷ་སྐུ་ལ་གསོན་ཉམས་ལྡན་ཞིང་ལྟ་མཁན་གྱི་ཡིད་དབང་འཕྲོག་པ་ཞིག་ཡོང་དགོས། དེ་བས་གལ་ཆེ་བ་ནི་རི་མོ་བཞེངས་མཁན་གྱི་སེམས་ལྷིང་ལ་འབབ་དགོས། ནང་སེམས་ཞི་བར་གནས་ན་སངས་རྒྱས་ཀྱི་ས་ཐོབ་པ་བཞིན་ནོ། དེ་ཡོང་གི་ཐང་ག་སྤུས་དག་ཅིག་ནི་དུས་ཀྱི་ཉིང་བཅུད་གཅིག་ཏུ་བསྡུས་པ་ལྟ་བུ་ཞིག་དང་། སྒྲུབ་པ་ཉམས་ལེན་བྱེད་པ་ཞིག་ཀྱང་རེད། དགེ་རྒན་མང་པོ་དང་། དེ་ནས་专家མང་པོ་དང་། མཁས་པ་མང་པོ་དང་། དེ་ནས་དེ་ཙམ་དུ་མ་ཟད་དེ་ནས་བསླབ་པ་མང་པོ་ཅིག་དང་འབྲེལ་བ་བྱེད་པ་དང་། དེ་ནས་ཞིབ་འཇུག་བྱེད་པ་དང་། དེ་ནས་དཔེ་ཆ་དེ་ཚོ་མང་པོ་ཅིག་བལྟས་ཀློག་འོ་དེ་ཙམ་དུ་མ་ཟད་ཐང་ག་ཡང་མང་པོ་ཅིག་ཀློག་དེ་ཙམ་དུ་མ་ཟད་དེ་ནས་ད་འདི་གི་རི་མོ་འབྲི་རྩལ་གྱི་དེ་ནས་མདོ་ཚན་ལ་སོགས་པ་ཐམས་ཅད་ཀྱི་མང་པོ་ཅིག་ལ་བལྟས་ཏེ། དེ་ནས་ཚན་རིག་དང་། དེ་ནས་ལག་རྩལ་མང་པོ་ཅིག་ལ་ཞིབ་འཇུག་བྱས་ཏེ། དེ་ནས་མ་འོངས་པ་ན་འདི་ཡག་པོ་ཞིག་ཐོན་པ་བྱེད་པའི་ཐབས་ལ། དེ་ནས་འདི་གི་བྱ་བ་འདི་བྱེད་ཀྱི་མི་གི་དགོངས་ཡིན། ཐེངས་འདི་གནའ་བོ་ཡི་ཕོ་བྲང་དངོས་མང་བཤམས་སྟོན་གླིང་གི་གདན་ཞུ་ཞིབ་འཇུག་པ་ལོ་ཝུན་ཧྭ་ནི། ཆེད་དུ་ཀརྨ་སྒར་བྲིས་ལུགས་ཀྱི་ཐང་ག་བཞེངས་ལུགས་དར་སྤེལ་གཏོང་ཆེད་དཔའ་བོ་དགོན་དུ་ཡོང་བ་ཡིན་ཞིང་། སྤྲུལ་སྐུ་ཝུན་དགེ་ལགས་ཀྱིས་ཀྱང་གོ་སྐབས་ཧ་ཅང་ཡག་མོ་ཡིན་པ་མཁྱེན་ཡོད་པས། རང་གི་ཤེས་ཚོད་ཀྱིས་གསལ་བཤད་གནང་བ་རེད། ཀརྨ་སྒར་བྲིས་ཀྱི་ལུགས་འདི་སྔོན་ཆད་བཞིན་དར་རྒྱས་གཏོང་བའི་ཐད་ནས། སྤྲུལ་སྐུ་ཝུན་དགེ་ལ་འགན་འཁྲི་ཡི་འདུ་ཤེས་ཆེན་པོ་ལྡན་པ་མ་ཟད། ལག་རྩལ་འདི་འཛིན་སྐྱོང་སྤེལ་གསུམ་བྱས་ན་དོན་སྙིང་ཆེན་པོ་ལྡན་པར་འདོད་ཡོད། སྟེང་དེ་ད་མ་འོངས་པ་ལ་ད་མཚན་ལ་མདོ་མཚན་རྒྱ་ཡོད་དང་། དེ་ནས་རི་མོ་ལ་དེ་ནས་སྔ་མའི་སྤྱི་ཆིངས་ནང་གི་རི་མོ་བྲིས་པ་ནང་བཞིན་གྱི་ལད་མོ་བྱས་ཏེ་བྲིས་པ། འོ་དེ་འདྲའི་ཅིག་གི་ཐོག་ནས་ཤུགས་བརྒྱབ་སྟེ། དེ་ནས་མ་འོངས་པ་ལ་ང་གི་རེ་བ་འདྲ་ཡིན་ན། དེ་ནས་ད་ཀརྨ་སྒར་བྲིས་ཀྱི་རི་མོ་འདི་འཛམ་གླིང་སྤྱི་དང་ལྷག་པར་དུ་དེ་ནས་ང་ཚོ་དེ་ནས་མི་སེར་ཐམས་ཅད་ཀྱི་སེམས་ལ་བདེ་བ་སྟེར་ཐུབ་པ་ཅིག་དང་། སེམས་ལ་བདེ་སྐྱིད་འབྱུང་ཐུབ་པ་ཅིག་དང་། དེ་ནས་ཀྲུང་ཧྭ་མི་རིགས་ཀྱི་རིག་གནས་འདི་འཛམ་བུ་གླིང་ལ་དར་ཁྱབ་ཡོང་བ་ཅིག་དེ་འདྲ་ཅིག་གི་བསམ་བློ་གི་ཆེད་དུ་ད་ལས་ཀ་གང་མང་མང་ཅིག་སྒྲུབ་པའི་ཆགས་ཀྱི་ཡོད། དུང་ཐང་ཐང་ག་ནི་དགེ་འདུན་པ་རྣམས་ལ་སྒོམ་སྒྲུབ་བྱེད་དུ་བཞེངས་པ་ཡིན་ལ། ཐང་ག་བཞེངས་མཁན་མང་ཆེ་བ་ནི་དུས་རབས་རིམ་བྱོན་གྱི་བླ་མ་ཡིན། གཙོ་བོ་སངས་རྒྱས་ཀྱི་ཞིང་ཁམས་རི་མོ་ཕབ་ནས་སེམས་ཀྱི་དག་སྣང་མཚོན་པ་བྱས་ཤིང་། སྒྲུབ་པ་ཉམས་ལེན་ལ་མཛུབ་སྟོན་བྱེད་བཞིན་ཡོད་པས། བདེན་གཉིས་ཀྱི་ཤུགས་ཀྱིས་དོན་གཉིས་ཀྱིས་རྫོགས་པ་རེད། ལོ་ངོ་བརྒྱ་ཕྲག་བརྒྱུད་ཀྱང་མཚན་མདངས་རྣམ་པར་བཀྲ་ཞིང་། དུས་རབས་རིམ་བྱོན་ལ་རྒྱལ་བའི་དགོངས་པའི་ཞིབ་འཇུག་ལ་ཡོད་ལ། ཐང་གའི་མཚན་མདངས་རེ་རེ་དང་རི་མོའི་ཆ་ཤས་རེ་རེ་ལས། བསམ་གཏན་གྱི་འདུ་ཤེས་ཀུན་ནས་མཚོན་ཞིང་། དཔའ་བོ་དགོན་པའི་ལོ་ངོ་སྟོང་གི་ལོ་རྒྱུས་ཀྱི་འཕེལ་འགྲིབ་དང་བསྡོངས་ནས། བསྟན་པའི་གཟི་འོད་ཕྱོགས་བཅུར་རྒྱས་སུ་བཅུག་ཡོད།